དུང་ག་ཚོད་ར། སྙིང་རྗེ་མོ་འདུག་ར། ཡིན་ནའི་ང་སློབ་གྲྭ་དུས་ཚོད་ཨབ་དེ་ལ་བརྩེ་དུང་འདུག་ཕེལ་བྱས་ར། ང་ཚོ་11་དང་པོ། ཅེ་ནལ་གྱི་ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ད་རིང་དམིགས་བསལ་གལ་ཆེ་མི་འདུག་ར། ང་གི་ཡ་ད་དེབ་ཅིག་ཀློག་ཡིན་ར། ཨ་ནི་འོ་ཁྱེད་ཚོ་གཟིགས་ཡོད་ན། ཨ་ནི་དེབ་དེ་གི་ད་མིང་འགྲོ་རྒྱུ་ར། མི་ཚེའི་བྲོ་བ་མངར་འགྱུར་ལབ་ཞིག་ར། ཨ་ནི་ད་ག་ལ་བར་ད་ང་ཚོ་མི་ཚེ་བྲོ་བ་མངར་འགྱུར་ཟེར་ན་ད་སོ་སོ་མི་ཚེ་འདི་ནང་སོ་སོ་སྐྱིད་སྡུག་ག་རེ་བྱེད་ན་ཡོད་རེད་ར། ཨ་ནི་འོ་འདི་ཡིན་དུས་སྐབས་ལ་ད་ལྟ་འདི་གི་དེབ་འདི་ནང་ལ་ཨ་ནི་ད་ལྟ་ད་རྩོམ་པ་པོ་ལབ་ན་ད་ལྟ་འདི་རེད་ཤག་ར། པད་མ་ཚེ་དབང་ལབ་ནི་རེད་ཤག་ར། ཨ་ནི་ཁོ་རང་གི་ད་ངེད་ཀྱི་ཏོག་ཙམ་བསམ་བློ་བཏང་དུས་ག་ཁོ་རང་གི་ད་མི་ཚེ་གི་ད་ལམ་བུ་འདི་བརྒྱུད་བྱས་ནས་མྱོང་ཚོར་དང་མང་པོ་བྱོས་ར། སོ་སོ་སྐྱིད་སྡུག་ག་རེ་ཡིན་ན་ར། ད་འདི་ན་གཙོ་བོ་འདི་ཁོ་རང་ད་སྔོན་མ་འདི་ང་རང་ཚོ་ད་ཀྲིས་བི་སློབ་གྲྭ་ཡིན་ས་རེད་ར། ཨ་ནི་དེ་ན་ནས་འཚར་ལོངས་བྱས་རེད་རེད། ཨ་ནི་ད་སློབ་གྲྭ་ནས་ཆུང་ཆུང་ནས་འཚར་ལོངས་བྱས་ནས་ཨ་ནི་ད་བོད་གཞུང་གི་ལས་ཀ་བྱེད་ཡ་གི་མཚམས་བར་ལ་ད་དེབ་དེ་བྲིས་བཞག་ར། འདི་དེབ་དེ་ཀློག་ཐུབ་པ་འདྲ་བྱས་ན་ཨ་ནི་སོ་སོ་གི་ད་དྲན་ད་ལྟ་ལྷག་བསམ་སྐྱོ་ཡོད་ར། ད་ལྟ་དྲན་པ་མ་གསོས་སྐྱོ་དེབ་འདི་བརྒྱུད་ཀློག་བྱས་ན་ཡང་དྲན་པ་གསོས་ལས་བྱོས་ར། འདི་ལ་ང་ཆུང་ཆུང་སྐབས་དེ་ངས་ཨེ་འདྲ་ཨེ་འདྲ་བྱེད་མྱོང་ཡོད་ཨ་འགྲོ་ཅིག་ཡ་སུ་ཅིག་སྤྲོ་བ་འགྲོ་ལི་འདུག་ར། ཨ་ནི། ང་རང་གི་མི་འདི་འདི་གི་སྒྲུང་བརྒྱུད་བྱས་ནས་ད་དྲན་གསོ་ཡ་བྱོས་ར། འདི་ག་རེ་ཆགས་ལབ་ན་ང་ཆུང་ཆུང་སྐབས་དེ་ལ་ག་རེ་ལབ་ན་ང་ད་བྱང་ཐང་སུམ་མདོ་ནས་འཚར་ལོངས་བྱུང་རྒྱུ་ཅིག་རེད་ར། ང་རང་སྐྱེས་ས་འགྲོ་ལབ་ར། ཨ་ནི་ད་ང་ད་ག་ལོར། ང་ཆུང་ཆུང་སྐབས་དུ་ངའི་ཨ་མ་ཨེ་འདྲ་ཅིག་ད་མེད་པ་ཆགས་ར་ཡ། ཨ་ནི་ད་ཏིས་ཅིག་གནས་སྟངས་མ་འདྲ་ཅིག་ཡོད་དུས་སྐབས་དུ་ལ་ཨ་ནི་ཀྲིས་བི་སློབ་གྲྭ་ལ་ཚུད་རེད་ར། ཨ་ནི་ཀྲིས་བི་སློབ་གྲྭ་ཚུད་དུས་སྐབས་དུ་ལ་ང་སུམ་མདོ་སློབ་གྲྭ་ཡིན་དུས་ང་སི་ཊེ་ཇི་མ་ཞིག་འགྲོ་མྱོང་མེད་ཡ། ཨ་ནི་དེ་ན་ནི་ཀྲིས་བི་སློབ་གྲྭ་ནང་ལོགས་ད་ཇོ་ཁམ་ས་ལ་ལོག་དུས་སྐབས་དུ་ལ་ཨ་ནི་ད་ང་འགྲོ་ཤི་ན། སི་ཊེ་ཇི་3་ལ་བཏང་ཟེར་ར། ཨ་ནི་ངའི་སྤུན་ཀྱག་བུ་ཆེ་དེ་འཛིན་གྲྭ་དང་པོ་ལ་བཏང་རེད་ར། ཨ་ནི་དྲན་པ་གསོ་ལས་བྱོས་ར། ད་དེ་ག་ཆགས་ཟེར་ན། ང་དེ་དུས་སྐབས་དེ་ལ་ང་སྒྲུང་བཤད་ཡོད་དགོས་ཡོད་ར། ང་དེབ་འདྲ་ཀློག་ཡོད་ར་ཡ། ཨ་ནི་ང་སྒྲུང་འདྲ་བཤད་བྱས་ན་ཨ་ནི་འདི་ནང་ལ་ཆ་བཞག་ན་ཡ་སྒྲུང་བཤད་འདུག་ད་ར། འདི་ན་མེན་རོལ་སྤྲོ་དེ་གི་ད་སྒྲུང་བཤད་ར། སྒྲུང་བཤད་དུ་ཁོ་གི་ཨ་འདྲ་སྒོ་ང་འགྲོ་དང་ཨ་འདྲ་ཟ་ཡ་རིགས་ཨ་འདྲ་ལེན་གྱི་འདུག་ར། སྙིང་རྗེ། ཁོ་རང་ཚོ་གནས་སྟངས་བོད་ཁྱིམ་སློབ་གྲྭ་ཁ་ལག་ཡག་པོ་མེད་པའི་གང་ཞིག་ལ་མི་འདྲ་སྙིང་རྗེ། ཡང་ཨ་འདྲ་ད་སྤུ་གུ་གཞན་པ་རྩ་ནས་སྒོ་ང་ལེན་བྱས་ནས་སྒྲུང་བཤད་ན་ད་འདི་བརླག་འགྲོ་བཞིན་ས་ར། འོ་དེ་ལེན་གྱི་འདུག་ར། ད་ང་འགྲོ་བཞིན་ན་ཡང་སྔོན་མ་སྒྲུང་བཤད་དགོས་ཡོད་ར། ད་ཕལ་ཆེར་ངེད་ཀྱི་དེ་ན་ལ་ང་ལས་ང་གི་ཆ་རོགས་ཕྲེན་འགྲོ་ཡོད་ར། ད་ང་ཚོ་ཁྱིམ་ཚང་ག་ལ་བར་ད་སློབ་གྲྭ་ཆུང་ཆུང་མཉམ་དུ་ལ་ཡོང་རྒྱུ་ཡིན་རེད་ར། ཁོ་ཚོ་ཕལ་ཆེར་དྲན་པ་གསོ་ལེན་ཏོག་ཧོ་རེད་བསམ་གྱི་འདུག་ར། ངས་སྒྲུང་བཤད་ན་ང་ག་ལེན་གྱི་ཡོད་ཟེར་ན་ཞ་སྨྱུག་ལེན་གྱི་ཡོད་ར། ང་ཚོ་ཆུང་ཆུང་སྐབས་དུ་ད་པེན་སིལ་དགོས་ར། ཞ་སྨྱུག་དེ་བས་ཅི་གོ། ཆེ་ཆུང་ལ་ད་ནི་ཡ། ད་ཡིན་གཅིག་མིན་གཅིག་ཡ་ད་དེ་གི་ཆེ་གོ་འོས་དོང་ད་དེ་ག་ལ་ང་ཚོ་ཆུང་ཆུང་ཨ་ལས་དེ་གི་ཆེ་ལ་ལེན་གྱི་མེད་ཡ། ད་གཅིག་བཙལ་བྱོས་རེད་བ་དེ་བཞིན་དུ་ཡ། ཨ་མ་ཚེ་ལ་གར་ཚོད་ཨ་མ་ཆུང་ཆུང་གཅིག་ལ་བྱོས་ད་ང་དྲན་པ་གསོས་མི་འདུག་ར། གང་ལྟར་ངས་པེན་སིལ་ལེན་འདུག་ག་མི་འདུག་འདི་ཚེ་བཞིན་འདི་ལས་རིང་ང་འདི་ངས་ལེན་གྱི་ཡ། འདི་ལས་རིང་ང་མིན་ངས་ལེན་གྱི་མེད་ཡ། ད་ང་འདི་རེད་ཨུ་རི་ད་ཨུ་རི་ལ་ད་ཤ་ཏི་རེད་ཡ། ང་ཚོ་སྔོན་མ་ཆུང་ཆུང་སྐབས་དུས་གོ་དོ་ལོ་གཏུབ་ཤ་ཡི་ར་ཤ་ཏི་ར་སྙིང་རྗེ་ཤ་ཏི་རེད་ར། ཨ་ནི་ད་ཆེན་པོ་དེ་ཚོ་གི་ད་ཐུབ་ཚོད་ལ་ན་ཁ་ལོར་ད། ཏོ་ཆུང་ཆུང་སྐབས་ཐུབ་ཚོད་རང་རེད་ད་ར་ཡ། ད་ད་ལྟ་ཆེན་པོ་ཆགས་ཚར་ར་ཨ་ང་བསམ་བློ་ཞིག་བཏང་ར་ཡ། ཨ་ནི་ད་གད་མོ་འགྲོ་དུས་དུ་ར་ཡ། གཞན་པ་ད་ཆུང་ཆུང་སྐབས་དངོས་གནས་ཐུབ་ཚོད་འགྲོ་རེད་ད། ཁོང་ཚོ་ཨེ་འདྲ་བྱེད་དུས་ང་ཡོད་མང་པོ་ངུ་མྱོང་ཡ། དཔེར་ན་ག་འདྲ་འགྲོ་ལབ་ན་མི་འདུག་འདི་ཡ། ཁ་ལོར་ད། ང་ཤ་ཏི་ད་ར་ཡ། ཤ་ཏི་ཅི་ད་ཇ་མ་ཀྲེང་ཇ་མ་ཡ། ང་ཚོ་ཇ་མ་ཡ་འདྲ་ཙེང་ཙེང་གི་གོན་ལེ་ཡ། ཨེ་འགྲོ་གོན་ར། ཨ་ནི་ད་ཆེ་འདི་ཚོ་གི་སོ་སོ་མགོ་གང་ཞུ་ཞུ་ཡ་ཇོ། ད་ང་འགྲོ་ན་མ་ཁ་ལག་ལེ་ད་ང་ད་ཤ་ཏི་ར་བ་འདི་ཅི་ནུ་འདི་མ་ཁ་ལག་ལ་ཇོ་ཡ་ཇོ། ད་མ་ཁ་ལག་མ་ཁ་ལག་ཨི་བི་ད་གར་སི་ནི་ཡ། ད་ང་ཚོ་འདི་ཁ་ལག་སྤུ་གུ་ཁྱིམ་ཚང་ཞིག་ན་སྤུ་གུ་20་རྫ་བཟོས་ར། ཨ་ནི་མདུན་ཚང་མ་སྒོར་སྒོར་བྱེད་ར། འདི་དཀྱིལ་མ་ལ་ཡ། ཁྲ་བེར་ད་མ་ཁ་ལ་ཨི་བི་ད་གར་ལ་དུ་ཡ། ད་བསམ་བཏང་ན། ད་ཨི་བི་ད་ག་ལ་ཡ་ག་འདྲ་ཐོག་རེད་ལ་ཡ་བྱེད་ར། ད་ང་ཡ་ད་ང་གི་རྒན་པ་ཅོ་ཅོ་ད་ཨ་ཅག་འགྲོ་ན་ཡ་ད་དུང་ཕལ་ཆེར་ང་ཨི་བི་ཡིན་གྱི་རེད་བསམ་ཡ་ཅོ། ག་ལ་ན་ད་ང་ཨི་བི་ལ་ཡ་ཐོག་ཡ་དེ་ག་ང་ཆུང་ཆུང་སྐབས་དུ་མི་འདུག་སོ་མི་འདུག་ གོ་ཡ་འཛིན་གྲྭ་བཞི་པ་ཨེ་འདྲ་སླེབས་ན་ཡ་ད་དུང་སུ་མེད། བདུན་ང་ཚོ་སུ་གང་ཙམ་མེད་ཡ། ཨ་ནི་ད་མིང་འདོགས་ཡིན་ཤག་ར། ཨི་བི་ད་ག་ལ་ཡ་ཡིན་ཤག་ར། འོ་དེ་བྱིན་ད་ཨི་བི་ད་ག་ལ་ད་འོ་རེད་ཡ། རྗེས་ལ་ད་ཡ་ཁྱིམ་ཚང་ཨ་མ་ལགས་ལ་ཨེ་འདྲ་ད། ཨ་མ་ལགས་ཀྱིས་སྙིང་རྗེ་ཡག་པོ་བལྟས་ཟེར་ར། ད་ད་ལྟ་ག་འདྲ་ཆགས་ཡོད་མེད་དེ་དངོས་གནས་ད་ཁྱིམ་ཚང་ཨ་མ་ལགས་བཀའ་དྲིན་རེད་ཡ། ང་འགྲོ་ན་ཞབས་ཞུ་ད་ཁྱག་ཚེ་ཕོག་ཡོད། སྤྱོད་པ་ཞིག་འཁྲབ་ར་ཞབས་ཞུ་ད་ཡོད་ཤག་ད་ཞབས་ཞུ་ཟེར་ན་ཧ་གོ་སེམས་ཐོག་རྒྱག་ཤག་ད་འོ་དེ་ད་ཡོད་ཤག་རེད་ར། ཨ་ནི་རྩེད་པའི་མང་པོ་ཤོར་ཉེན་ཡོད་ར། ཡིན་ནའི་ད་དེ་ཚོ་བསམ་བློ་བཏང་ན་ད་གལ་མ་རེད་ར། ཨ་ནི་ང་སྙིང་རྗེ་ཨ་མ་ལགས་ཀྱིས་མི་འདྲ། ཁྱེར་འཇོག་ཉ། སྨན་རྩིས་ཁང་ལ་ནི་ཡ། ཨ་ནི་འོས་བསྡུ་འདི་ན་ཨིན་ཇི་ཨིན་ཇི་འདུག་ར། འོ་དེ་ཚོ་ངས་སོ་ལྟ་ད་སོ་དེ་ག་རེ་འདྲ་བྱེད་དགོས་ཡོད་ན་མེད་ན་ཅིག་ཡོད་ར། ཨ་ནི་ཡ་འཛིན་གྲྭ་བཞི་པ་ང་ཨིན་ཇི་སྐྱེས་མ་ཅིག་ང་སོ་སྐྱེས་ལེ་རེད། ག་ལ་ཁོ་ཚོ་སྨན་འགྲོ་སྤྲད་ཟེར་ར། སྨན་དེ་ཅིག་ཡོད། གཞན་ཚོ་མར་འདུག་ད་སྔ་མོ་སྔ་མོ་ཨིན་ཇི་རེད་འདུག་ར། སེམས་ཅན་གྱི་བཟོ་ལྟ་ཨིན་ཇི་འདུག་ད། འོ་དེ་དྲན་པ་སེ་འདི་འདུག་ར། འོ་དེ་ཟ་འམ་པ་ཡ། ག་ལེ་ག་ལེ་སོ་སྐྱེས་ལེ་ཅོ། ད་ང་ཚོ་ཆེན་པོ་ཆགས་ན་ད་ག་རེ་ཡིན་ན་ཟ་ཤེས་ར། ག་རེ་ཐོབ་ཐོབ་ཟ་ཤེས་ར། འོ་དེ། སོ་དེ་སྐྱོག་སྐྱོག་རེད། སྐྱོག་སྐྱོག་རེད། འོ་དེ་གཅིག་དྲན་པ་ཚོ། ང་གུང་སེང་འདི་དང་འཛིན་གྲྭ་གསུམ་པ་བཞི་པ་ཨེ་ཅི་དུས་ཚོད་ང་ཆེན་པོ་ཅན་འདི་ནང་ལ་ལོག་ཡོད་རེད་ར་ཡ། ལྔ་པ་དྲུག་པ་ཨེ་ཅི་ཅི་ལ་ད་ང་ནང་ལ་ལོག་ཡ་འགོ་ཚུགས་རེད་ར། ད་སོ་སོ་ནང་ཡོད་ར་ཡ། བྱང་ཐང་ལ་ལོག་ཡ་འགོ་ཚུགས་རེད། ད་འདི་དུས་སྐབས་སུ་ཚོར་བ་ཅིག་ར་ཡ། ད་ཕལ་ཆེར་དེ་ནས་བྱང་ཐང་ཕྲུ་གུ་ཚང་མ་ལ་ཡི་གེ་རེད། ག་དེ་མིང་ཆེ་བྱང་ཐང་ཕྲུ་གུ་ཉང་ང་གོང་ད་གུང་སེང་ཚུགས་དེ་ར། ལས་དུས་སྐབས་དེ་ལ། ད་ཁྱིམ་ཚང་ཨ་མ་ལགས་བྱང་ཐང་འདི་རེད་ལ་ཡོད་ར། ད་མོ་བྱང་ཐང་འདི་རེད། ཨ་ནི་ད་བྱང་ཐང་འདི་ཡོད་ན་ཟུར་བོ་ཡིན་ཤག་ཙི་ཙ་རེད། ད་མིང་ཆེ་ཤིག་ད་ཨེ་འདྲ་མང་པོ་རྒྱག་ཡོད་རེད། དངོས་གནས་བ་ཤིག་ད་ཡོད་ཡོད་ར། རྒྱག་རེད་ར། ཨ་ནི། ད་ག་རུ་བྱང་ཐང་ཕྲུ་གུ་དེ་ལ་ཤིག་རྒྱག་མ་མྱོང་ཟེར་ན་ང་ཡིད་ཆེས་མི་འདུག་ག་འདི་ན་ཨ་ནི་བྱང་པ་ཤིག་མེད་ན་ད་ལྟས་ངན་རེད་ལ་ཡོད་རེད། ད་ཚང་མ་ཤིག་ཨ་ནི་ཤིག་མི་ཨ་ནི་ཁོ་ད་ཤིག་རྒྱག་མྱོང་ཡོད་ར། དེ་ཨ་མ་ལགས་ཀྱིས་ཉང་གོང་ཚད་ནི་ལེའོ་རང་དུ་ཁོ་ཚང་མ་སྤུས་ཆུར་ཉིན་ཆེ་ཚང་མ་སྤུས་ལ་ཁབ་ཏུ་སྐྲོབ་ན་ཚུར་ར་སུ་ཀུ་ཅི་ཡ་རེད་ཉང་ང་། འོ་དེ་ད་བྱང་པ་སུ་རེད་ཟེར། འདི་དུ་ཡ་ད་རྒྱ་ཤོར་ལས་རྒྱ་ཚང་ཧང་སང་མ་ད་བསྡད་ཆོག་ངེད་ཚོ་ལ། དྲང་པོ་ཤོད་འདི་ཧྥེལ་བྱས་ཟེར་ར། ང་ཚོ་11་དང་པོ་སྐབས་ཧྥེལ་བྱས་ཟེར་ར། ནི་ད་དེ་ནས་ནི་ད་11་གཉིས་པ་ར་ད་ང་ངའི་ཨ་ཝ་ལགས་ཅི་ཟེར་ཟེར་བ་ང་འབྲི་རན་ཆགས་ཟེར་བ། ངས་ཅི་ཉ་ད་འབྲི་རན་ཟེར་ན་ཅི་ཟེར་འགོ་ཚུགས་མ་ད་ཧྥེལ་བྱས་ཟེར་ན་ཧ་གོ་ཡ་ཤེས་ར། འབྲི་རན་ཆགས་ཟེར་བ་ཅང་ང་ཅིག་མ་ཟེར། ད་འོ་དེ་ཅི་ནི་མི་འདུག་དེ་ད་ངའི་ཨ་ཁོ་ཉ་ང་11་འབྲི་རན་ཆགས་ཟེར་ན་ད་ང་ཧྥེལ་ཆགས་རྒྱུ་ཆགས་མེད་ཕལ་ཆེར་ཧ་གོ་འདུག་མ་ར། ཨོ་ད་ང་11་དང་པོ་བྱོས་ར་དེ་དུས་ང་ཁ་ཤས་ལབ་པ་ཡ། ཕལ་ཆེར་མང་ཞིག་བྱུང་མྱོང་གི་རེད། བརྙན་པར་འདོན་ཡ་དུས་ཚོད་བྱོས་ད་གོ་པལ་པུར་ལ་མི་འདྲ་ཨེ་འདྲ་ཤེས་ཚོད་ཡོད་རེད། ད་ཆར་དུས་དུས་ཚོད་བྱོས་ཆར་བ་རྒྱག་ང་ཡ་བརྙན་པར་བ་ཧ་ལམ་གུ་སྟ་དོན་ཟེར་ར་གུ་ག་ས་ག་ནས་དོན་ཟེར་ར། ཨ་ནི་སྡུག་ཤོས་དེ་ལ་ད་ག་རང་ད་ག་རང་དེ་ན་མ་གཅིག་དོན་ཟེར་ར། ཨ་ནི་མགོ་ལ་དོན་ཟེར་ར། དེ་གཉིས་ཆ་དེ་ད་དྲན་པ་བྱེད་མ་ཐུབ་ཡ་ཟེར་ར། འོ་དེ་ཆགས་ཟེར་ར། ཨ་ནི་གཅིག་ད་རྐུབ་གང་དོན་ཟེར་ར། ཨ་ནི་ད་དེ་གསུམ་ཆ་དེ་རེད། ད་དྲན་པ་བྱེད་མ་ཐུབ་ཟེར་ར། ག་འདྲ་ཟེར་ན་ད་མགོ་གང་བརྙན་པར་དོན་ཡ་སྐྲ་གང་བརྙན་པར་དོན་དུས་སྐབས་དེ་ལ་ཨ་ནི་ཆར་པ་དུས་ཚོད། ཆར་པ་དུས་ཚོད་ཆགས་འདུག་ར། ཨ་ནི་ཆར་པ་ཅིག་རྒྱག་བྱས་འདུག་སྐབས་ཨ་ནི་མགོ་གང་མ་ཞིག་དོན། ཨ་ནི་སོ་སོ་གིས་ནི་གལ་ཆེ་ཐུབ་མ་ར། ཨ་ནི་ཁ་ལོ་ད་ང་བརྙན་པར་ཐོན་པ་ངའི་ཨ་མ་ལགས་ཀྱིས་ཧ་གོ་རེད་ར། ཁྱིམ་ཚང་ཨ་མ་ལགས་ཀྱིས། ཨ་ནི་ཁྱིམ་ཚང་ཨ་མ་ལགས་ཀྱིས་ལྟ་ཡ་བྱོས་ངའི་བརྙན་པར་དེ་ག་འདྲ་ཆགས་ཡོད་མེད། ཨ་མ་ལགས་ཧང་སང་། ཅི་ཙམ་ངའི་བརྙན་པར་དེ་ཟུར་དེ་གང་ཙམ་ཞིག་དཀྲུག་འདུག་ད་ཆར་པ་ག་ཅི་ཆར་པ་ཡིན། ཆུ་དེ་ཨ་ནི་སྐྲ་ཡག་མོ་མ་ད་ཨ་ནི་བྱས་ན་ཤིག་ཆུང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 ་བྱས་ད་འོ་དེ་བྱས་ད་ང་ད་འོ་དེ་འདྲ་ཆགས་ཆོག་ཟུར་གཙང་མ་ཤིག་དཀྲུག་ཨེ་འདྲ། ད་ངེད་ཀྱི་ཨ་མ་ལགས་ཀྱིས་ཤིག་ཚང་མ་བཏོན་ཨེ་འདྲ་བྱས་ཟེར་ར། ཨ་ནི་དེ་ཚོ་ཡོད་བཀའ་དྲིན་ཆེན་པོ་རེད་ར། ཆུང་ཆུང་ཡིན་ཅི་ནི་བཀའ་དྲིན་ཆེན་པོ་རེད་ར། ཨ་ནི་ཡ་འདི་ནི་མ་ན་བརྙན་པར་འདོན་རྒྱུ་ཅིག་ད་ཡོད་ཅོ་སྟོན་ཟེར་ན། ད་ང་འདི་ནི་མ་ཚང་མ་ལ་ཁྱབ་ཟེར་ར། བརྙན་པར་དེ་འདི་ནི་མ་ཚང་མ་དུས་ད་ང་གཟུགས་པོ་རི་སྐྱོ་ཡ་མི་འདུག་ཅོ་ཡ་ཟེར། གཟུགས་པོ་རི་སྐྱོ་ཡ་མི་འདུག་ར། ཨ་ནི་འདི་ཚོ་ཟེར་འདུག་སྐྱོ་ཡ་ཡོད་མ་རེད། ད་གལ་སྲིད་ང་རོགས་པ་སྤྲོད་ཅིག་ཡོད། འདི་ནི་མ་ལ་སྐད་རྒྱག་ཡོད་ན། ཝེ་ད་ག་འགྲོ་ལེ་ཡོད་ནས་ང་ཏུ་ཅུ་རེ་མི་འདུག་ར། པད་ཀོ་ར་བ་གང་རེ་ཡོད་ར། ཨ་ལ་ནི་ཨེ་འདྲ་འགྲོ་ཆགས་ཟེར་ར། ཨ་ནི་ད་རྐུབ་ལ་བརྙན་པར་འདོན་དུས་སྐབས་མི་འདྲ། ཨ་ནི་ང་ཚོ་ད་འདུ་འཛོམས་མི་འདྲ་ར། ཚོགས་ཁང་ནང་འདུ་འཛོམས་མི་འདྲ་ལེ་འགྲོ་ཆགས་ར། ད་རྐུབ་ལ་དེར་དེ་འདྲ་དེ་ཚོ་ཕ་ཁ་ལ་ཤི་ཁ་ལ་ཤི་འགྲོ་ལ། སོ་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 དྲན་པ་བྱས་འཇོག་ཨ་ནི་ད་བརྙན་པར་ཡོད་ཅིག་ཨེ་འགྲོ་བར་བྱས་ནས་གཅིག་འགྲོ་གཅིག་འགྲོ་ཟག་ཟེར་ནས་ཟག་ཉེན་ཡོད་ར། ཀ་ཅི་ཡག་པོ་ཐུབ་ད་བརྩེ་དུང་ཀ་ཅི་ར། སྙིང་རྗེ་མོ་འདུག་ར། ཡིན་ནའི་ང་སློབ་གྲྭ་དུས་ཚོད་ཨ་ཕི་ད་བརྩེ་དུང་འགྲོ་ཆགས་མྱོང་མེད་ར། མགོ་ཚོས་མེད་ད་ཁ་ལ་བུ་ལས་ཞུ་ར། དྲང་པོ་ཤོད་མ་ར། གྲོགས་པོ་ཡིན་ཤག་ཙི་ཡ། སློབ་གྲྭ་ལ་ཡ་ད་རོགས་པ་མང་ཆེ་བུ། ག་ན་འགྲོ་ན་བུ། ད་ང་འདི་དུ་ཡ། སྤུན་ཀྱག་བུ་ཆེ་ནང་འཇམ་དབྱངས་རྒྱང་འགྲོ་ཞེས་ཡ། ག་ན་འགྲོ་ན། ཁོ་ཁོང་ཟེར་ཞིག་ཁྱོད་བུ་མིན་པ་ཕ་རྒྱུ་ཡི་སྐད་ཡོད་ཅི་ཟེར། འོ་དེ་ཚོ་ཚོ་ལས་ལ་འོ་དེ་ཅིན་ད་ང་ཁོ་ལོ་ཁོ་རང་ང་བུ་འདྲ་ཅིག་ཉོས་ར། ཨ་ནི་11་12་ལས་ཏོག་ཙམ་བུ་ལས་དེ་ད་ཁོ་སྙིང་རྗེ་མོ་ཚོར་ར་ཅིག་ཡོད་ར། ཡང་སྣང་བ་རུ་ཚོར་ར་ཅིག་ར། དྲང་པོ་ཞོ་འཛིན་11་ཡང་དྲི་རན་ཆགས་སི་ར། རྗེས་11་12་ནི་ཡ་ཨ་ནི་ད་བུ་སུ་ཡིན་ད་ཨ་ལས་སྙིང་རྗེ་མོ་འདུག་ཨ་ལས་སྐྱུར་ཚ་ལ་ལས་དྲི་ཡོང་དུ་ཡོད་དེ་ན་ནི་ཆགས་སི། གཞན་པ་སློབ་གྲྭ་དུས་ཚོད་དུ་ལ་བུ་ལས་དེ་བརྩེ་དུང་ཆགས་ཡ་འདྲ་མི་འདུག་ར། དྲང་པོ་དེ་དེ་ན་དམིགས་བསལ་ཁ་ཁྱད་ཆོས་འདྲ་ཅིག་ར་ཁ་དེ་སི་ད་དེ་ནང་ལ་ཡ་ང་ཚོ་གཅིག་ཐུག་ལོ་དེ་རང་དངོས་གནས་རང་དེ་ཚོར་ར་ཅིག་ཁ་ལོ། པིག་ཅར་ལྟ་རྒྱུ་འགྲོ་ཡོད་ར། ལྟད་མོ་ལྟ་རྒྱུ་འགྲོ་ཨེ་འདྲ་འགྲོ་ཚོར་སི་ར། ཨ་ནི་དེབ་དེ་ཉི་མ་གསུམ་སི་ནང་ལ་ཚར་སི་ར། སྔོན་ཆད་ན་ད་འདི་མགྱོགས་ཚར་ཡིན་ན་ང་ཚོ་ཕོན་ད་ག་ས་ག་འདྲ་འདྲ་ལྟ་དེ་བཞག་ཡོད་ར། འོ་དེ་ཕྱིན་ཡིན་འདི། འདྲ་ཅིག་ཀློག་ཡ་དེ་མཚམས་མ་ཆད་ཡ་ཅིག་འོ་དེ་འདྲ་འགྲོ་ཞིག་འདུག་ར། ཡོད་འགྲོ་བ་འདུག་ར། དེ་ཀློག་དུས་སྐབས་དུ་ད་དངོས་གནས་ལྟད་མོ་ལྟ་རྒྱུ་འགྲོ་ཅིག་ཚོར་ཞིག་སླེབས་ར། དམིགས་བསལ་གང་ཟེར་ད་འདི་ན་གསང་བ་འགྲོ་ཞུ་རེད། ཨ་ནི་གསང་བ་འདི་ད་ག་དུས་ཧ་གོ་ཡ་རེད་ལས་ཅོ། ད་འདི་ན་གསང་བ་བཅུ་འདུག་ར་ཡ། ད་ཁྱེད་ཚོ་ཆེད་ལ་ཀློག་ན་འདི་ན་གསང་བ་བཅུ་རེད། ད་དཔེར་ན་ཡ་ཨ་ནི་གསང་བ་བཅུ་རེད། ཨ་གསང་བ་འདི་ད་དེབ་ད་ཀློག་མཚམས་ད་ག་ནས་ད་གསང་བ་ག་རེ་ཡིན་པ་དེ་ཁྱོད་ཀྱིས་ད་འགོ་བཙུགས་རེད་ད་ར། ཡིན་ནའི་ད་གསང་བ་དེ་ག་རེ་ཡིན་པ་བཅུ་ར། དངོས་གནས་བཅུ་ར། ས་འདི་ན་སླེབས་ནས་མ་ནི་ཧ་གོ་ཡ་མི་འདུག་ལ། ཤོག་གྲངས་མཐའ་མ་མཐའ་མ་ཡིན་རེད་ལས་ར། ཤི་ནི་གསང་བ་དེ་ཧ་གོ་ཡ་བཅུ་ཡ། དོ་དོ་ཤི་ན་ཡོད་གསང་ད་འདི་སྒྲུང་དཔེ་ཡག་པོ་འདུག་ར། འདི་གཅིག་པོ་ཀློག་འདོད་ཡོད་ཀྱི་གཅིག་བཟོ་བྱ་རྒྱུ་འགྲོ་ཞིག་རེད་འདུག་ར། འདུག་ཕྱིན་ད་ད་རེས་ང་རང་གི་སློབ་གྲྭ་ཧ་ཅི་དྲན་གསོ་འགྲོ་ཞིག་ར། རི་ཀོལ་འགྲོ་ཅིག་ཆགས་སོང་། ཨ་ནི་ཁྱེད་ཚང་མ་ལ་ཕལ་ཆེར་ཁྱེད་ཚོ་ལ་ད་དེ་གཅིག་པ་གཅིག་རྐྱང་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་ཚང་མ་ལ་ད་ངེད་ཀྱི་བརྙན་ཐུང་མགོ་ནས་མཇུག་བར་ལྟ་མཁན་བྱས་ན་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ཁྱེད་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ད་མཐའ་མ་འདི་ལ་ད་ནམ་རྒྱུན་ལས་ད་ལས་ཚར་གྱིན་འགྲོ་ཟེར་ན་ད་དྲུད་ད་ར་ཡ། དྲང་པོ་ཞུ་བ་མ་ར། ག་ཚང་མ་ཨ་ནི་ལྟད་མོ་འདི་ལྟར་ཚར་ན་ཨ་ནི་ཚང་མ་གིས་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གནང་ཞེས་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་སོང་། ཨ་ནི་ཆེ་སོང་། ཐུགས་རྗེ་གནང་། བཱའི་བཱའི།